འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་བརྗོད་གཞི་གཙོ་བོ་གང་ཡིན་ཞུས་པ་ཡིན་ན། ས་གནས་ནིའུ་ཡོག་ཏུ་ཡོད་པའི་རྗེ་བཙུན་ཀུན་ཕན་གླིང་བོད་ལུགས་གསོ་རིག་སྒོ་ནས་རྩ་ཆུ་བརྟག་དཔྱད་ཁང་ངོ་སྤྲོད་ཞུ་ཡ་དང་། ད་ག་ནང་བཞིན་རྗེ་བཙུན་ཀུན་ཕན་གླིང་ནང་ལ་ལུས་སྦྱོང་ཟེར་བ་ར་ད་ཡོ་ག་རྩེ་ས་ཕར་རྒྱ་སྐྱེད་བྱས་བྱས་རྒྱ་ཆེན་པོ་ཞེ་པོ་ཅིག་བཟོས་གནང་ཤག་འདི་ངོ་སྤྲོད་ཞུ་ཡ་དང་། ཡང་དེ་དང་འབྲེལ་བའི་ད་སྨན་པ་རྗེ་བཙུན་འཆི་མེད་ལགས་ལ་བཅར་འདྲི་ཞུས་བྱས་ད་ལེ་ཚན་མང་པོ་ཅིག་འདུག་སེ་ཞུ་ཡ་ཡོད། དེ་སོང་ཙང་དེའི་བརྒྱུད་རིམ་ཆ་ཚང་ཅིག་བརྙན་ཐུང་གི་ལམ་ནས་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ད་འདི་རྗེ་བཙུན་ཀུན་ཕན་གླིང་ལ་སླེབས་སོང་། འདི་ཀུན་ཕན་བོད་ཡིག་ཞབས་ཞུ་ཁང་། ཨ་ནི་རྒྱལ་སྒོ་འཛུལ་ས་འདི་ནས་རེད་འདུག་རྗེ་བཙུན་ཀུན་ཕན་གླིང་གི་ཨ་ནི་ཚོགས་ཁང་དེ་འདི་རེད་ཤག་ད་འདི་ནང་ལོགས་ལ་ནམ་རྒྱུན་ཨ་ནི་ཡོ་ག་འཛིན་གྲྭ་བྱས། འཛུམ་པ་འཛིན་གྲྭ་བྱས། ཨ་ནི་བོད་ཡིག་ཞབས་ཞུ་ཁང་། ང་རང་ཚོའི་ལོ་ཏོག་ཙམ་རྒན་པ་འདུག་སེ་ལ་ཡང་ཡི་གེ་ཀློག་ཡག་དང་འབྲི་ཡག་བོད་ཡིག་འདུག་སེ་བསླབ་གནང་གི་འདུག་ཚོགས་ཁང་འདི་ནང་རེད་ཤག་འདི་ད་ལོ་དམིགས་བསལ་ཕར་རྒྱ་སྐྱེད་བྱས་བྱས་རྒྱ་ཆེན་པོ་ཞེ་པོ་ཅིག་བཟོས་གནང་ཤག་དཔེ་སྐྱིད་མདོག་ཁ་པོ་ཡག་པོ་བཟོས་ཤག་རྗེ་བཙུན་ཀུན་ཕན་གླིང་གི་ཨ་ནི་དུས་ཚོད་འདི་བསྡད་འདུག་སྟེ། གཟའ་ཟླ་བ་ཆུ་ཚོད་11་ནས་6་པ་བར་བྱས། ད་ག་ནང་བཞིན་གཟའ་ལྷག་པ། ཕུར་བུ། པ་སངས། སྤེན་པ། ཉི་མ། དེ་རྗེས་འདི་ལ་ཆུ་ཚོད་11་ནས་6་པ་བར་དུ་རེད་ཤག་སྨན་ཁང་སྒོ་འབྱེད་ཡ་དེ། ཨ་ནི་གཟའ་མིག་དམར་དུ་གུང་སེང་རེད་ཤག་སྨན་ཁང་ཡོད་སའི་ཁ་བྱང་དེ་བསྡད་འདུག་ཨ། 40-45-75་སི་ཊི་དེ་བྱས། འདི་འབྲེལ་བ་གནང་ཡུལ་གྱི་ཁ་པར་ཨང་གྲངས་ཆ་ཚང་འདུག་དེ་ལ་ད་དུང་དེ་ཡོ་ག་དང་འཛུམ་པའི་འཛིན་གྲྭ་གཉིས་ཀ་འདུག་དེ་འདུག་ཨ། ཡོ་གའི་འཛིན་གྲྭ་དེ་གཟའ་སྤེན་པ་དང་གཟའ་ཉི་མ་ལྷག་པ་གསུམ་ལ་འཆར་ཅན་བྱས་བྱས་འདུག་དུས་ཚོད་དེ་སྔ་དྲོ་ཆུ་ཚོད་8་པ་ནས་9་པ་བར་དུ་རེད་ཤག་ཡོ་གའི་སློབ་སྟོན་པ་དེ་སྨན་པ་རྗེ་བཙུན་འཆི་མེད་ལགས་འདུག་རེད་ཤག་ད་དེ་འཛུམ་པའི་འཛིན་གྲྭ་དེ་རེས་གཟའ་སྤེན་པ་དང་ཉི་མ་འཆར་ཅན་བྱས་བྱས། དུས་ཚོད་དེ་སྔ་དྲོ་ཆུ་ཚོད་9་པ་ནས་10་པ་བར་དུ་དེ་རེད་ཤག་དེ་འཛུམ་པའི་དགེ་རྒན་དེ་ནི་ཡེ་ཤེས་སྒྲོལ་དཀར་དེ་རེད་ཤག་འདི་ཆ་ཚང་འདུག་ད་ཡོ་གའི་འཛིན་གྲྭ་དང་ཨ་ནི་འཛུམ་པའི་འཛིན་གྲྭ་གཉིས་ལ་ཞུགས་འདོད་ཡོད་པས་ན་དེ་སྔོན་ལ་ཐོ་འགོད་གནང་ས་དང་དེ་ཆ་ཚང་འདུག་ཨ་ནི་འབྲེལ་བ་གནང་ཡུལ། འབྲེལ་བ་གནང་སའི་ཁ་བྱང་དང་ཁ་པར་ཨང་གྲངས་དང་བཅས་པ་ཚང་མ་དེ་འདུག་ཡོད་སའི་ས་གནས་དེ་དེ་འདུག་རྗེ་བཙུན་ཀུན་ཕན་གླིང་ཡོད་སའི་ས་གནས་དེ་ད་གིན་ཁ་བྱང་དེ་དེ་རེད། 40བྱས་45 75 Street། འོ་དེ་རེད་ཤག་འབྲེལ་བ་གནང་ཡུལ་ཁ་བྱང་ཁ་པར་ཨང་གྲངས་དེ་དེ་འདུག་འོ་འདུག་སེ་ཞུ་ཡ་བྱས། ད་དེ་ནས་འདུག་སེ་ཕེབས་པས་ན་ཡོ་ག་རྩེ་ས་དང་འཛུམ་པའི་འཛིན་གྲྭ་ཚོགས་ས་དེ་བྱས། བོད་ཡིག་བསླབ་ས་བྱས། འདུག་སེ་བྱས། འདི་ཡག་པོ་ཞེ་པོ་ཅིག་བཟོས་གནང་ཤག་འདི་ལ་ད་དེ་རེད་ཤག་ང་རང་ཚོའི་བོད་ལུགས་ཀྱི་སྨན་པ་རྗེ་བཙུན་འཆི་མེད་ལགས་དེ་བཞུགས་ས་དེ་བྱས། དེ་ནང་དུ་ད་དེ་སྨན་ཁང་བསྟེན་ཡག་གི་དུས་ཚོད་དེ། རེས་གཟའ་ཟླ་བ། ལྷག་པ། ཕུར་བུ། པ་སངས། སྤེན་པ། ཉི་མ་དེ་བྱས། གཟའ་མིག་དམར་ལ་གུང་སེང་འདུག་སེ་བྱས། ད་གིན་སྔོན་ལ་ཞུས་པ་ནང་བཞིན་འདུག་སེ་ཡིན། ཨོ་བཀྲ་ཤིས་བདེ་ལེགས་རྗེ་བཙུན་འཆི་མེད་ལགས། ཨོ་བཀྲ་ཤིས་བདེ་ལེགས་སོང་། ཨ་ནི་དེ་རིང་དམིགས་བསལ་གྱི་དེ་དྲི་བ་ཁ་ཤས་ཅིག་ཞུས་ཆོག་པ་ཅིག་ཨོ་ལགས་སོ་ལགས་སོ། ང་རང་ཚོའི་དེ་རྗེ་བཙུན་ཀུན་ཕན་གླིང་གི་ཁྱབ་ཁོངས་འདི་ནང་ལ་སྡེ་ཚན་རབ་ག་ཚོད་ག་ཚོད་ཡོད་ན་དེའི་སྐོར་ཅིག་གསུང་གནང་རོགས་གནང་། ལགས་སོ་ལགས། ང་ཚོ་དེ་ད་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རྗེ་བཙུན་ཀུན་ཕན་གླིང་གི་ཚོགས་པ་འདི་ཨ་རིའི་གཞུང་ལ་དེབ་སྐྱེལ་བྱས་པའི་གི་རིག་གཞུང་གི་ཚོགས་པ་ཆགས་བསྡད་ཡོད་རེད་ལགས། ལགས་སོ། ཨ་ནི་འདི་གི་ཚོགས་པ་འདི་གི་ད་ནང་ལོགས་ལ་ཡ་སྡེ་ཚན་འདྲ་བོ་ཅིག་དབྱེ་བ་ལྔ་ཙམ་ཅིག་ཡོད་ལགས། ལགས་སོ། གཙོ་བོ་དེ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཨ་ནི་ང་རང་ཚོ་ས་གནས་མི་མང་དང་ཨ་ནི་མི་རིགས་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་མི་རེད། ད་ག་ནང་བཞིན་མི་རིགས་གཞན་པ་ཚོ་ལ་ཡ་རྩ་ཆུ་བརྟག་དཔྱད་ཀྱི་ཐོག་ནས་ཨ་ནི་སྔོ་སྨན་གྱི་ཐོག་ནས་དེ་རེད་བ་ལགས། སྤྱི་ཚོགས་ལ་འཕྲོད་བསྟེན་གྱི་ཞབས་ཞུ་སྒྲུབ་ཡས་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཡོ་ག་རེད་བ་ལགས། ལུས་སྦྱོང་ཡོ་གའི་གི་འཛིན་གྲྭ་གཅིག་བྱས། ཨ་ནི་དེ་ནས་གསུམ་པ་ལ་ཡ་ད་ལྟའི་དུས་ཚོད་ལ་ཡ་ཡང་འཛུམ་པ་བྱས་བྱས་གཟུགས་པོའི་གི་འཕྲོད་བསྟེན་རང་གི་ཆེད་དུ་ད་ལུས་སྦྱོང་རང་རེད་བ་ལགས། འཛུམ་པ་གཅིག་བྱས། དེ་ནས་ལོ་དར་མའི་དར་མ་རྣམ་པ་ཚོ་ལ་རེད་བ་ལ། ད་ཕྲུ་གུ་ཆུང་ཆུང་མིན་པ་དགུང་ལོ་བགྲེས་པ་རྣམ་པ་ཚོ་དང་ད་གཞོན་པ་ཚོ་ལ་ཡ་བོད་ཡིག་གི་འཛིན་གྲྭ་རེད་བ་ལ། བོད་སྐད་བོད་ཡིག་ཡང་ད་ཡར་རྒྱས་བཏང་ཡས་ཀྱི་ཆེད་དུ་ང་ཚོས་ཀྱི་ད་དཔེ་ཆ་སྦྱོར་ཀློག་རྒྱབ་སྟངས་དེ་འདྲ་རེད། དཔེ་ཆ་སློབ་ཁྲིད་བྱེད་རེད་བ་ལ། དེ་འདྲས་ཅིག་བྱས། དེ་ནས་སྐབས་རེ་ཡང་ལོ་གཅིག་ལ་ཚར་རེ་ཡང་ང་ཚོས་ཆོས་ཕྱོགས་ཀྱི་བྱ་བ་དེ་འདྲས་རེད་བ་ལ། དེ་འདྲས་ཡང་སྒྲོལ་མ་མཚན་ལྡན་འདོན་ཡས་ལ་སོགས་པ་དེ་འདྲས་ཀྱི་རིགས་ཀྱི་ཡང་ང་ཚོས་ཀྱི་དེ་འདྲས་ལས་འཆར་དེ་འདྲས་ཅིག་ད་ལྟའི་ཆ་ལ་དེ་འདྲས་ཅིག་ལྔ་ཙམ་ཅིག་ཡོད་ཞུ་ཡས་ཡིན། ལགས་ལགས། དེ་དང་ཨ་ནི་དེ་ལ་ཨ་ནི་བོད་ལུགས་ཀྱི་སྨན་པ་བསྟེན་ཡ་དེ་དུས་ཚོད་དེ་ག་དུས་ནས་ག་དུས་བར་དུ་དེ་ཡོད་ན་སྨན་ཁང་སྒོ་ཕྱེ་ཡ་དེ། ལགས་རེད་ལགས། འདི་དེ་འདྲས་རེད་ལགས། གཟའ་འཁོར་གཅིག་གི་ནང་ལ་ཞོགས་ཀས་ཆུ་ཚོད་11་ནས་ཉིན་གུང་རྒྱབ་དགོང་དག་ད་6་པ་ཙམ་བར་དུ་ཡོད་ལགས། ཨ་ནི་གཟའ་མིག་དམར་དེ་གུང་སེང་རེད། ཨ་ནི་གཟའ་སྤེན་པ་དང་ཉི་མ་དང་བཅས་པ་ཆ་ཚང་ལ་སྔ་དྲོ་ཕྱག་ཚོད་11་ནས་6་པ་བར་དུ་ཡོད་རེད་ལགས། ཨ་ལས་ལགས་ལགས། དེ་ནས་དེ་ནང་ལ་ཨ་ནི་རྗེ་བཙུན་ཀུན་ཕན་གླིང་ཁྱབ་ཁོངས་ན་དེ་འདུག་ཨ་ལ། ཡོ་ག་འཛིན་གྲྭ་དང་ཛུམ་པའི་འཛིན་གྲྭ་གཉིས་འདུག་ཨ་ལ། ལགས་ལགས། དེ་གཉིས་དེ་དུས་ཚོད་ག་དུས་ནས་ག་དུས་བར་དུ་ཡོད་ན། ལགས་ལགས། འདི་དེ་འདྲ་རེད་ལགས། ཡོ་ག་གི་འཛིན་གྲྭ་དེ་གཟའ་ལྷག་པ་བྱས་རེད་བ་ལགས། ལྷག་པ་གཟའ་སྤེན་པ་ཉི་མ་འདི་ཚོ་གསུམ་ལ་ཡ་སྔ་དྲོ་ཕྱག་ཚོད་8་པ་ནས་9་པ་བར་དུ་ཡོད་རེད་ལགས། ཛུམ་པ་དེ་ད་གཟའ་སྤེན་པ་དང་ཉི་མ་གཉིས་ལ་9་པ་ནས་10་པ་བར་དུ། ཡོ་གའི་རྗེས་ལ་རེད་བ་ལགས། ཨ་ནི་ཆུ་ཚོད་9་པ་ནས་10་པ་བར་དུ་ཡོད། ཨ་ནི་རིགས་གཅིག་ད་ཨིན་འདྲ་ཡོང་གི་འདུག་བ་ལགས། མི་རིགས་གཅིག་ད་འགའ་ཤས་ཡོ་ག་ལ་ཕེབས་འདོད་པ་ཡོད་པ་བྱས། འགའ་ཤས་ཡང་ཛུམ་པ་ལ་ཕེབས་མཁན་ཕེབས་འདོད་པ་ཡོད་པ། ད་སོ་སོ་ག་རེ་དགའ་བ་ཡིན་ན་རེད་བ་ལགས། འདི་ལ་ཡ་ད་དོ་སྣང་ག་རེ་ཡོད་པ་ཡིན་ན་དབྱིངས་ག་རེ་ཡོད་ན་འདི་ལ་ཡ་ད་ཡོ་ག་དང་ཛུམ་པ་གཉིས་ཀ་གཙོ་བོ་འདི་ང་ཚོ་ལུས་སྦྱོང་འཕྲོད་བསྟེན་རང་གི་ཆེད་དུ་འདུག་བཞག་པ་ཅིག་རེད་ལགས། ཨ་ནི་ཡོ་ག་དང་ད་ལྟ་ཛུམ་པའི་འཛིན་གྲྭ་གཉིས་ཡོད་རེད་བ་ལགས། ལགས། དེ་གཉིས་དེ་དུས་ཚོད་དེ་ག་དུས་ནས་ག་དུས་བར་ཡོད་ན། ཆུ་ཚོད་རེ་རེ་རེད་ལགས། ཨ་ལས་ལགས་སོ། ལགས། ཆུ་ཚོད་གཅིག་གཅིག་ལགས། གཟའ་ལྷག་པ་སྤེན་པ་ཉི་མ་གསུམ་འདི་ལ་ཞོགས་པའི་ཆུ་ཚོད་8་པ་ནས་9་པ་ཆུ་ཚོད་རེ་རེ་རེད། ཨ་ལས་ལགས་སོ། ད་2024་ལོ་གསར་པ་ནས་བྱས་བྱས་ང་ཚོ་གཟའ་ལྷག་པ་འདི་ལ་ཡང་དགོང་དག་ཅིག་ཡོ་གའི་འཛིན་གྲྭ་ཅིག་ཡོད་ལགས། ཨ་ལས་ལགས་སོ། མི་རིགས་གཅིག་ཕྱག་ལས་ལ་མང་པོ་ཕེབས་དགོས་མཁན་ཚོ་ཡང་གཟའ་ལྷག་པའི་གི་ཞོགས་ཀས་ཆིབས་བསྒྱུར་གནང་ཐུབ་ཀྱི་མི་འདུག་བ་ལགས། ཨོ་རེད་རེད། མང་པོ་ཅིག་གིས་ཡང་སྐུ་མཁྱེན་དགོང་དག་བཟོས་རོགས་གནང་གསུང་མཁན་དེ་འདྲའི་རེ་སྐུལ་ཞུ་མཁན་དེ་འདྲ་འདུག་དེ་ཡིན་ཙང་ང་ཚོ་ད་ལྟ་2024་གི་སྤྱི་ཟླ་དང་པོ་ནས་བྱས་ཨ་ནི་གཟའ་ལྷག་པ་འདི་ལ་ཞོགས་ཀས་ཀྱི་རེད་བ་ཆུ་ཚོད་8་པ་ནས་9་པ་བྱས་ཡང་དགོང་དག་ཕྱག་ཚོད་6་དང་ཕྱེད་ཀ་ནས་ཨ་ནི་7་དང་ཕྱེད་ཀ་བར་དུ་ཅིག་དེ་འདྲ་ཅིག་བཟོས། ཨ་ལས་ལགས་སོ། འདི་དང་ཨ་ནི་ཡོ་གའི་འཛིན་གྲྭ་དང་ད་ལྟ་ཛུམ་པའི་འཛིན་གྲྭ་གཉིས་དེ་ཚུགས་ནས་ག་ཚོད་ཙམ་འགྲོ་ཡོད་ན་དུས་ཚོད་རིང་ཐུང་ན། ཨོ་ལགས་སོ་ལགས་སོ། དེ་དེ་འདྲ་རེད་ལགས། ད་ཡོ་ག་དེ་ད་ཚུགས་ནས་ད་ང་ཚོ་2018་ཀྱི་ཟླ་མཇུག་དེ་བ་ནས་ཚོགས་རྒྱུ་རེད་རེད་བ་ལགས། ད་ལྟ་བར་དུ་ད་ལོ་4་ལྷག་ཙམ་ཅིག་འགྲོ་གི་ཡོད་རེད་ལགས། དེ་ནས་ཛུམ་པ་དེ་ད་ད་ལྟ་འགོ་བཙུགས་ནས་ཟླ་བ་3་ཙམ་ཅིག་འགྲོ་གི་ཡོད་ལགས། ཨ་ལས་ལགས་སོ་ལགས་སོ། འདི་རྗེ་བཙུན་ཀུན་ཕན་གླིང་གི་ཁྱབ་ཁོངས་ན་འདི་བྱས་འདུག་བ་ལགས། བོད་ཡིག་ཞབས་ཞུ་ཁང་ཞིག་ལགས། འོ་དེའི་དུས་ཚོད་དེ་ག་དུས་ནས་ག་དུས་བར་དུ་ཡོད་ན། ལགས་རེད་ལགས། ད་འདི་འདི་འདྲ་རེད་ལགས། ད་ལྟ་སྤྱི་ཟླ་དང་པོ་ནས་འགོ་བཙུགས་ཀྱི་ཡོད་ལགས། སླར་ཡང་ན་འཛིན་གྲྭ་གསར་པ་རེད་བ་ལགས། སྔོན་མ་ང་ཚོ་དེ་བ་ལ་ཡ་ད་ལོག་ཌའུན་ཟེར་བ་རེད་བ་ལགས། ཏོག་དབྱིབས་ནད་ཡམས་འདི་གི་གཞུག་གུ་དེ་བ་གཡས་གཡོན་དེ་བ་ལ་ང་ཚོ་འཛིན་གྲྭ་གཅིག་ཚོགས་རེད་བ་ལགས། དེ་ནས་བར་དུ་ཅིག་ལ་ཏོག་ཙམ་ཅིག་བར་གསེང་འདྲ་བོ་ཅིག་ཆགས་པ་རེད། ག་ཟེར་ན་འདི་ཏོག་དབྱིབས་ནད་ཡམས་དང་འདི་འདྲ་མང་པོ་ཅིག་རྐྱེན་བྱས་འདི་འདྲ་བྱས། ཨ་ནི་ང་ཚོ་ཡང་ཚོགས་ས་དེ་སྐབས་དེ་དུས་ས་ཆ་དེ་ཡག་པོ་མེད་པ་བྱས། དེ་འདྲ་བྱས་ནས་ང་ཚོ་ཏོག་ཙམ་སྟོང་ཆ་འདྲ་བོ་ཅིག་ལེན་དགོས་ཁེལ་སོང་། ད་ད་ལྟ་ང་ཚོ་དེ་ཚོགས་ཁང་དེ་ད་གསར་པ་ཆེན་པོ་བཟོས་ཡོད་རེད་བ་ལགས། དེ་ཡིན་དུས་ད་མི་སུ་ཕེབས་པ་ཡིན་ནའི་ལྷོད་ལྷོད་བྱས་ནས་རེད་བ། དེ་ཚོགས་ས་ཡོད་དུས་ཨ་ནི་ང་ཚོ་སྤྱི་ཟླ་དང་པོ་ནས་བྱས་བྱས་ད་གཟའ་ཉི་མ་ནམ་ཡིན་ལ་ཨ་ནི་ཉིན་གུང་རྒྱབ་ད་དགོང་དག་ཟེར་བ་རེད་བ་ལགས། ཕྱག་ཚོད་6་པ་ནས་བྱས་ཨ་ནི་7་དང་ཕྱེད་ཀ་བར་དུ་དེ་ནས་ཚོགས་ཡོད་ང་ཚོ་དེ་ཡོད་ལགས། ལགས་སོ་ལགས་སོ། ཨ་ནི་དེ་ཡོ་ག་འཛིན་གྲྭ་དང་ཛུམ་པ་འཛིན་གྲྭ་གཉིས་ནང་ལ་མཉམ་ཞུགས་བྱེད་ཡ་ནི་ཅིག་དངོས་སུ་འདིར་ཡོང་བྱས་ཐོ་འགོད་རབ་བྱེད་དགོས་རེད། ཡང་ན་ཞལ་པར་ཐོག་ནས་འདུག་སེ་འབྲེལ་བ་གནང་འགྲིག་པ་རེད། ག་འདྲས་བྱེད་དགོས་ན། ལགས་རེད་ལགས། འདི་ག་འདྲས་གནང་ན་འགྲིག་གི་རེད། ཨ་ལས་ལགས། ཆིབས་བསྒྱུར་གནང་མ་ཐུབ་པ་བྱས་ཡང་ཞལ་པར་གནང་ནས་རེད་བ། འབྲེལ་བ་གནང་ནའི་འགྲིག་གི་རེད་ང་ཚོ་ལ་རེད་བ་ལགས། ཨ་ལས་ཡང་ལགས། དེ་དངོས་སུ་ཕེབས་བྱས་ཡང་དེ་ལ་ཕེབས་ནས་འདུག་སེ་ཐོ་འགོད་གནང་ནའི་འགྲིག་གི་རེད་ལགས། ཨ་ལས་ལགས་སོ། དེ་དང་ཨ་ནི་རྗེ་བཙུན་ཀུན་ཕན་གླིང་གི་ཁྱབ་ཁོངས་ནང་ལོ་གཅིག་ལ་ཅིག་སྒྲོལ་མ་མཚན་འདོན་ཟེར་ཡ་ཅིག་འདུག་བ་ལགས། ལགས་རེད་ལགས། འོ་དེ་དུས་ཚོད་དེ་ག་དུས་ཡིན་ན། ལགས་རེད། ཟླ་བ་ག་དུས་ནང་ལ་དེ་གནང་དགོས། ལགས་ལགས། འདི་ང་ཚོའི་གི་ད་ལྟ་ད་ལོ་གསར་པ་འགོ་ཤར་བ་དང་། འདི་ལོའི་ལོ་ཁ་ཅིག་དེ་2024་ཁ་ཅིག་དེ་ད་ང་ཚོ་སླེབས་ལ་ཉེ་བ་སོང་ཙང་སྤྱི་ཟླ་དང་པོའི་གི་ཚེས་5་ལ་གཟའ་པ་སངས་ཀྱི་དགོང་དག་ཕྱག་ཚོད་ད་6་དང་ཕྱེད་ཀ་ནས་བྱས་10་པ་བར་དུ་ཡོད་ལགས། ཨ་ནི་འདི་ལོ་ནས་བྱས་བྱས་ང་ཚོ་དམིགས་བསལ་གྱི་ད་སྔས་མ་ཡིན་ན་ང་ཚོ་ལོ་གཅིག་ལ་ཚར་གཅིག་མ་གཏོགས་སྒྲོལ་མ་མཚན་འདོན་དེ་ཞུ་གི་ཡོད་མ་རེད་ལགས། ད་ད་ལྟ་གནས་སྐབས་རིང་ལ་འཛམ་བུ་གླིང་སྤྱི་ལ་ག་རེ་ཞུ་དགོས་རེད། ད་དམག་འཁྲུག་མུ་གེ་ལ་སོགས་མང་པོ་ཞིག་འདུག་ཨ་ལ། དམག་འཁྲུག་དང་རྒྱ་ནག་དེ་བ་ལ་ཡ་ནད་ཡམས་དེ་འདྲ་དང་འཛམ་བུ་གླིང་ལ་ཡ་ད་ག་རེ་ཐོག་ལ་ཡ་ག་རེ་ཞུ་དགོས་རེད། ད་ཞི་བདེ་དང་དེ་འདྲ་ཡོང་ཡས་དང་དེ་ནས་ཅིག་རྐྱེན་ངན་བར་ཆད་རེད་བ་མང་པོ་ཅིག་ཕར་ཞི་ཡས་དང་ད་ཅིག་ལས་དང་བྱ་བ་ལམ་འགྲོ་ག་རེ་སུ་ལ་ཡིན་ནའི་རེད་བ་ཡག་པོ་ཡོང་ཡས་དང་མི་མང་ཚོ་དང་ད་ང་རང་ཚོ་བོད་བསྟན་སྲིད་མི་རིགས་དང་བཅས་པ་མང་པོ་ཅིག་ཆེད་དུ་ལ་ཡ་ང་ཚོས་ཀྱི་འདི་ལོའི་ལོ་ལ་ཡ་དམིགས་བསལ་བྱས་བྱས་ཨ་ནི་2024་ལོ་ལ་ཨ་ནི་ཟླ་བ་རེ་རེ་ལ་ཨ་ནི་སྒྲོལ་མ་མཚན་ཐུན་རེ་རེ་བསགས་ཡས་ཀྱི་ང་ཚོས་འཆར་གཞི་དེ་འདྲ་ཞིག་ཡོད་ཞུ་ཡས་ཡིན་ལ། འདི་ཟླ་བ་ནམ་ཡིན་ལ་ད་ཟླ་བ་ཅིག་ཡོད་རེད་བ་ལ། འདི་གི་གཟའ་འཁོར་དང་པོ་དེ་ལ་གཟའ་པ་སངས་ནམ་ཡིན་ལ་འདི་བཞག་ཡས་ཡིན་ལ། ལགས་སོ་ལགས་སོ། ལགས་དེ་ནས་ཨེམ་ཆི་ལགས་ཡང་བསྐྱར་ཅིག་སྐད་ཆ་དྲི་ཡ་ཞུ། འདི་ལ་ཁྱེད་རང་གི་རྗེ་བཙུན་ཀུན་ཕན་གླིང་དེའི་ནང་ལོགས་ལ་སྐྲ་སྣུམ་དང་དེ་ཚོས་མཚོན་པའི་བྱུག་སྨན་གྱི་དེ་བོད་ཀྱི་གང་ལྟར་བོད་ལུགས་ཀྱི་ཟེར་བ་རེད་བ་ལ། བོད་ཀྱི་གསོ་བ་རིག་པའི་དེ་མང་པོ་ཅིག་འདུག་དེ་ཚོ་ཡང་འགྲེལ་བཤད་ཅིག་སྐྱོན་ཐུབ་པ་ཡིན་ན་མི་མང་པོ་ཅིག་གིས་ག་པར་ཕན་གྱི་ཡོད་པ་དང་དེ་ཚོ་ཡང་ཅིག་མཁྱེན་གྱི་ཡོད་མ་རེད་བ་ལ། ལགས་རེད་ལགས་རེད། འོ་དེ་སོང་ཙང་དེ་ཚོ་འགྲེལ་བཤད་ཅིག་སྐྱོན་རོགས་གནང་། ལགས་དེ་ལགས་སོ། ཁྱེད་རང་དེ་མང་པོ་ཅིག་འདུག་ཨ། ལགས་སོ་ལགས་སོ་ལགས་སོ། ལགས་སོ། ལགས་ལགས། ལགས་འོང་ལགས། ད་འདི་གའི་འདི་ཆ་ཚང་ཅིག་ང་ཚོའི་དེ་ལ་ཡ་གཙོ་བོ་འདི་རེད་ལ། སྨན་རྩིས་ཁང་གི་རེད་བ་ལ། ལགས། གསོ་རིག་སྔོ་སྨན་ཐོན་རྫས་རེད། འདི་ཚང་མ་སྨན་རྩིས་ཁང་ནས་ཡོང་གི་ཡོད་རེད་ལ། ཕན་ཆེ་ཆེ་བ་ཅིག་ཨ་ནི་དེ་ལ་ཡ་སྨན་རྩིས་ཁང་གི་ད་ང་ཚོའི་དེ་ལ་ཡ་གནད་འགག་ཆ་ཚང་འདྲ་བོ་ཅིག་ཡོད་ཞུས་ན་མ་འགྲིག་ཡས་མེད་རེད་བ་ལ། ལགས་སོ་ལགས་སོ། སྐབས་རེ་སྐབས་རེ་ད་དེ་རྫོགས་ནས་ཡང་མེད་ན་མ་གཏོགས། ལགས་སོ། དེ་མིན་ཆ་ཚང་ཅིག་ཡོད་རེད་ལ། ད་འདི་གའི་འདི་གཙོ་བོ་ང་ཚོས་ག་རེ་རེད་ཞུ་བ་ཡིན་ན། དེ་འདྲ་ཡིན་ལ། དེ་འདྲ་དེ་ལ་ཡ། མི་མང་པོ་ཅིག་ལ་ཡ་ད་སྐུ་གཟུགས་ཀྱི་འཕྲོད་བསྟེན་ལ་སྐུ་ངལ་མང་པོ་ཅིག་ཡོད་རེད་བ་ལ། ལགས་སོ། དེ་ཆ་བཞག་པ་ཡིན་ན་མི་རིགས་གཅིག་ལ་ཡ་སེམས་མ་ཁུག་ཡས་མ་ཁུག་མཁན་དེ་འདྲ་རླུང་གི་ན་ཚ་དེ་འདྲ་ཡོད་པ་ཡིན་ན་རེད། ལགས་སོ། ཡང་སེམས་ཁམས་མ་སྐྱིད་པ་ཡོད་པ་ཡོད་ན་རེད་རེད་བ་ལ། རླུང་གི་ན་ཚའི་རྐྱེན་གྱིས་ཡང་ཅིག་སོ་སོའི་གཟུགས་པོའི་འཕྲོད་བསྟེན་ལ་ཡ་སྐུ་ལས་ཡོད་པ་མགོ་ན་ཡས་ལ་སོགས་པ། ད་སྐེད་པ་པུས་མོ་ན་ཡས་ལ་སོགས་པ་སྟོད་ན་ཡས་ལ་སོགས་པ་འདི་འདྲའི་རིགས་འདི་འདྲའི་མང་པོ་ཅིག་ཡོད་པ་ཡིན་ན་དཔེ་ཆ་བཞག་ན་ཨ་ནི་ང་ཚོའི་རླུང་ཇ་འདི་འདྲའི་འདི་ཚོ་ཕུལ་གྱི་རེད་རེད་བ་ལ། དཔེར་ན་དེ་འདུག་བ་རླུང་ཇ་འདུག་བ་ལ། འདིའི་རླུང་ཇ་འདི་ཨ་ནི་ང་རང་ཚོ་གི་ད་སེམས་པ་སྐྱིད་པོ་ཆགས་ཡས་དང་སེམས་ལྷོད་ལྷོད་ཆགས་ཡས་དང་རེད་བ་ལ། ཨ་ནི་སེམས་ཡག་པོ་ཁུག་ཡས་ལ་སོགས་པ་འདི་འདྲའི་དང་འབྲེལ་བ་ཡོད་པའི་ཐོག་ནས་རང་རང་སོ་སོ་ལ་ཡ་ནད་པ་ཚོ་ལ་ཨ་ནི་ག་རེ་སྙུང་གཞི་ག་རེ་ཡོད་པ་ཡིན་ན་འདི་ལ་དཔག་ནས་ཨ་ནི་ང་ཚོས་རྩ་12་བརྟག་དཔྱད་ཞུས་བྱས་ཨ་ནི་འདི་ཕུལ་གྱི་ཡོད་རེད་ལ། ལགས་སོ། ཡིན་ན་ཡང་རིགས་གཅིག་གིས་ད་སོ་སོ་སོ་གི་ནམ་རྒྱུན་བེད་སྤྱོད་མང་ཅིག་མང་པོ་ཅིག་བཏང་གནང་གི་འདུག་བ། དཔེར་ན་སྨན་རྩིས་ཁང་གི་སྐྲ་སྣུམ་ལ་སོགས་པ། སྨན་རྩིས་ཁང་གི་དེ་ཚོ་ང་ཚོས་ན་ཤ་གསོས་ལ་སོགས་པ། ཨ་ནི་སྨན་རྩིས་ཁང་གི་དེ་བྱུག་སྣུམ་དང་ད་གྲུམ་བུའི་སྣུམ་དང་རླུང་བྱུག་ལ་སོགས་པ་རྩ་བྱུག་ལ་སོགས་པ་འདི་གས་འདི་ད་སོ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 ་ལ་ཡ་རྩ་དཀར་གྱི་ན་ཚ་གྲུམ་བུ་ན་ཚ་ཁྲག་ཤེད་གཅིན་སྙི་དེ་ནས་ད་དེ་བ་ལ་ཡ་མང་པོ་ཅིག་པགས་པའི་སྙུང་གཞི་ལ་སོགས་པ་རེད་བ། དེ་གས་འདི་དང་དེ་རྨ་སྨན་ལ་སོགས་པ་ད་ཡ་མའི་ན་ཚ་ལ་ཕན་པའི་གི་དེ་ཚོ་ག་རེ་ཞུ་དགོས་རེད། ཡ་མའི་ཨ་རུ་དང་ཤུན་ལ་སོགས་པ་རྨ་བཟོས་ན་དེ་འདྲ་མང་པོ་ཅིག་ཡོད་རེད་ལ། ད་དེ་གས་དེ་ཚང་མ་ཆ་ཚང་ཅིག་སོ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 ་ལ་ག་རེ་དགོས་ཀྱི་འདུག་འདི་ལ་དཔག་པའི་འདི་ང་ཚོས་འདི་ཕུལ་གྱི་ཡོད་རེད་ལ། འདི་ཆ་ཚང་ཅིག་ད་གཙོ་བོ་སྔོ་སྨན་ལས་བཟོས་བཞག་པ་ཅིག་རེད། འདི་ང་ཚོས་ད་ལྟ་ད་འདི་ང་ཚོ་བཙོང་ཆོག་པའི་གི་ད་ལྟ་ད་རྗེ་བཙུན་ཀུན་ཕན་གླིང་གི་ང་ཚོའི་ཚོགས་པ་འདི་ཨ་རིའི་གཞུང་ལ་དེབ་སྐྱེལ་བྱེད་རྒྱུའི་ཚོགས་པ་ཞིག་རེད་བ་ལ། དེབ་སྐྱེལ་ཞུས་པའི་གི་འདི་ཡིན་ཡང་ང་ཚོ་འདི་འདིའི་སྡེ་ཚན་འདིའི་ནང་ལ་ཡང་ང་ཚོའི་གི་ད་སྔོ་སྨན་གྱི་རེད་བ། གསོ་བ་རིག་པའི་གི་ཐོག་ནས་རྩ་ཆུ་ཞུ་ཡས་དང་ཨ་ནི་འདི་འདྲ་འདི་ཚོ་བཙོང་ཆོག་ཡས་ཀྱི་ང་ཚོ་ལག་འཁྱེར་ཆ་ཚང་བྱས་ཨ་རི་གཞུང་ལ་ཁྲིམས་མཐུན་རང་གི་ཐོག་ནས་ཨ་ནི་ང་ཚོ་གི་ཁྲལ་རྒྱབ་དེ་འདྲ་བྱས་ཞུ་གི་ཡོད་རེད། ཨ་ལས་ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ། དེ་ནས་ད་ཡང་བསྐྱར་དྲི་བ་ཅིག་ཨ་ནི་ཁྱེད་རང་དེ་སྨན་ཁང་འདི་ནང་ལོགས་ལ་མི་རིགས་ག་འདྲ་ག་འདྲ་སླེབས་དགོས་ན། དེ་སྨན་ཁང་བསྟེན་མཁན་བོད་པ་གཅིག་པོ་ཡིན་ན་ཡང་ན་མི་རིགས་གཞན་པ་འདུག་སེ་ཕེབས་དགོས་ན་ག་འདྲ་ཡིན་ན་དེའི་སྐོར་ཅིག་གསུང་རོགས་གནང་། ལགས་སོ་ལགས། དེ་དེ་འདྲ་རེད་ལ། གཙོ་ཆེ་དེ་ང་རང་ཚོ་བོད་པ་རང་བྱས་རེད་བ་ལ། ས་གནས་ནིའུ་ཡོག་ནིའུ་ཇར་སི་ཀེ་ནེ་ཊི་ཀན་གྱི་ད་མི་རིགས་ག་ཚོད་རེ་བཞུགས་པའི་གི་ང་ཚོ་བོད་པ་ཚོ་བྱས། དེ་མིན་པའི་གི་ཡང་ཧི་མ་ལ་ཡན་རི་རྒྱུད་མི་དཔེ་མང་པོ་ཡོད་རེད་ལ། དེ་ལ་ད་བརྒྱ་ཆ་འདྲ་འདུག་མ་སོང་ན་དགོས་པ་ཡིན་ན་ད་བརྒྱ་ཆ་60་བོད་པ་ཡིན་ན་ཨ་ནི་40་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རེད་བ་ལ། ཤར་པ་རེད། མུ་སི་ཐང་རེད། གཉེར་ཤང་པ་རེད། ཨ་ནི་ཙུང་པ་དེ་འདྲ་རེད། དེ་ནས་ད་མང་པོ་ཞིག་ཡོད་རེད་བ་ལ། ཧི་མ་ལ་ཡའི་རི་རྒྱུད་ལ་དྭགས་ཀྱི་རེད། ལ་སོགས་པའི་གི་ད་ག་བ་ག་ས་ནས་མི་རིགས་མང་པོ་ཞིག་ཡོད་དུས་ཨ་ནི་ཁོང་རྣམ་པ་ཚོ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་དེ་མིན་པའི་ཡང་ཧི་མ་ལ་ཡའི་རི་རྒྱུད་མི་གཅིག་པོ་མིན་པའི་གི་དབྱིན་ཇི་ཡང་ཕེབས་ཀྱི་ཡོད་རེད། ཨ་ནི་རྒྱ་མི་དེ་འདྲ་ཡང་ཡོད་རེད་རེད་བ་ལ། མི་རིགས་འདྲ་མིན་སྣ་ཚོགས་ཅིག་ཕེབས་ཀྱི་ཡོད་རེད་ཞུ་ཡིན། ལགས་སོ། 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 ཐུགས་རྗེ་གནང་། དེ་ནས་ཨ་ནི་དེ་ལ་རིན་ཆེན་རིལ་བུ་ང་རང་ཚོའི་བོད་གཞུང་སྨན་རྩིས་ཁང་བཏོན་གནང་བའི་རིན་ཆེན་རིལ་བུ་སྣ་ཁ་མི་འདྲ་བ་བརྒྱད་འདྲ་པོ་ཅིག་ཡོང་གི་འདུག་ཨ་ལ། དེ་ཚོ་ད་གཙོ་བོ་ག་བ་ག་བ་ཕན་གྱི་ཡོད་མེད་ཡང་མི་མང་པོ་ཅིག་གིས་ཅིག་རིན་ཆེན་རིལ་བུ་ཟ་བསྡད་མ་གཏོགས་འདུག་སེ་ག་བ་ག་བ་ཕན་གྱི་ཡོད་པ་མང་པོ་ཅིག་མཁྱེན་གྱི་ཡོད་མ་རེད་བ་ལ། ལགས་རེད། འོ་དེ་སོང་ཙང་དེའི་ཕན་ནུས་ཅིག་ གལ་ཆེ་བ་ཁག་ཅིག་དུ་སུ་ངོ་སྤྲོད་གནང་ཐུབ་པ་ཡིན་ན་མི་མང་མང་པོ་ཅིག་ལ་ཐུགས་ཕན་གསོས་ས་རེད། དེ་སོང་ཙང་དེའི་སྐོར་སྙིང་བསྡུས་ཅིག་དུ་སུ་ངོ་སྤྲོད་གནང་རོགས་གནང་། ལགས་སོ་ལགས་སོ། ད་གཙོ་བོ་འདི་རེད་ལ། ད་རིན་ཆེན་རི་བོ་ཟེར་ཡས་དེ་སྤྱི་ཡོངས་ཀྱི་ཆ་ནས་ག་རེ་ཞུ་དགོས་རེད། འདི་རེད་ར། མི་ནད་པ་གཅིག་ལ་ར་བ་ལ། ནད་གཞི་ཡོད་མཁན་གྱི་མི་གཅིག་གིས་རིན་ཆེན་རི་བོ་འདི་བཞེས་པ་ཡིན་ན། ཨ་ནི་སོ་སོ་རང་ཉིད་ལ་ཡང་ནད་གཞི་ག་འདྲས་ཅིག་ཡོད་པ་ཡིན་ནའི་ར་བ་ལ། དཔེར་ན་ཕོ་བའི་གི་སྙུང་གཞི་རེད། ཁྲག་ཤེད་ཀྱི་སྙུང་གཞི་རེད་ར་བ་ལ། དེ་ནི་ཁྲག་ཤེད་གཅིན་སྙི། དེ་ནི་གྲུམ་བུ་ལ་སོགས་པ་ད་ན་ཚ་ག་རེ་ཀེན་སར་འབྲས་ནད་ཀྱི་རིགས་ག་རེ་ཡོད་པ་ཡིན་ན་ཡང་འདི་གས་ལ་ཡ་ད་ཐུགས་ཕན་གསོ་ཡས་ཀྱི་ནད་གཞི་འདི་ད་མགྱོགས་པོ་དྲག་ཡས་ལ་ཡ་ཐུགས་ཕན་གསོ་ཡས་དང་དེ་འདྲས་ལ་ཡ་ཐུགས་ཕན་གསོ་གི་ཡོད་རེད་བ་ལ། ཡང་གལ་སྲིད་ནད་པ་མེད་མཁན་གྱི་མི་སོ་སོ་ལ་ནད་གང་ཡང་མེད་མཁན་མི་གཅིག་གིས་ད་རིན་ཆེན་རི་བོ་འདི་མཆོད་ཐུབ་པ་ཡིན་ན། ཨ་ནི་འདི་ལ་ཡ་བཅུད་ལེན་ནང་བཞིན་རེད་བ་ལ། བཅུད་ལེན་ནང་བཞིན་དང་ཨ་ནི་ནད་གཞི་མང་པོ་ཅིག་ལ་ཡ་ན་ཚ་མང་པོ་ཅིག་སྔོན་འགོག་ལ་ཡ་ཐུགས་ཕན་གསོ་གི་ཡོད་རེད་རེད་བ་ལ། དཔེར་ན་ད་ངས་འདི་ནས་ཅིག་འདི་ཞུས་པ་ཡིན་ན། དཔེར་ན་རིན་ཆེན་རི་བོ་འདི་ལ་ཡ་ང་ཚོ་སྣ་ཁ་མི་འདྲ་བ་གྲངས་སྨན་རྩིས་ཁང་ནས་བཟོས་གནང་པ་འདི་ལ་སྣ་ཁ་མི་འདྲ་བ་གྲངས་བརྒྱད་ཅིག་ཡོད་རེད་ལ། འདི་འདྲ་བོ་ཅིག་ཡིན་པ་ཡིན་ན་ད་རིན་ཆེན་རེ་ན་བསམ་འཕེལ་རེད་བ་ལ། འདི་ཅིག་གཟིགས་གནང་དང་རེད་བ་ལ། ད་རེ་ན་བསམ་འཕེལ་འདི་འདི་འདྲ་རེད་ལ། ང་ཚོ་ཡིན་ན་ག་རེ་ལ་ཐུགས་ཕན་གསོ་གི་རེད་ཞུ་བ་ཡིན་ན། དེ་འདྲ་སྙིང་གི་ནད་གཞི་ཡོད་མཁན་རེད་བ། ཁྲག་རླུང་གི་རྒྱུ་བ་ཞན་པོ་ཡོད་བྱས། ཨ་ནི་ཡང་ཅིག་ཁྲག་གི་འཁོར་རྒྱུག་ཡག་པོ་མེད་པའི་རྐྱེན་གྱིས་སྙིང་གི་ན་ཚ་ཡོད་མཁན། སྙིང་ལ་ཡ་ད་ཁྲག་རླུང་གི་རྒྱུ་བ་ཡག་པོ་མེད་པ་བྱས་ནས་དེ་འདྲ་རིགས་གཅིག་ལ་ཡ་ཁྲག་ལ་ཚིལ་ལུ་མང་པོ་ཡོང་བསྡད་ཀྱི་འདུག་བ་ལ། ཁྲག་ལ་ཚིལ་ལུ་ཁྲག་ཚིལ་ཀོ་ལེ་སི་ཊོལ་ཟེར་གྱི་རེད་བ་ལ། དེ་གས་དང་ཧའི་བྷ་ལཌ་པི་རེ་ཤར་ཁྲག་རླུང་གི་ན་ཚ་ཡོད་མཁན་དེ་གས་ལ་ཡ་ཐུགས་ཕན་གསོ་གི་ཡོད་རེད། ཨ་ནི་མཁལ་མ་ལ་ཡག་པོ་ཡོད་རེད། ཁྲག་གཙང་མ་བཟོ་གི་རེད། དེ་ནས་གྲིབ་ཀྱི་ན་ཚ་ལ་ཡག་པོ་ཡོད་རེད། དེ་འདྲ་མང་པོ་ཅིག་ལ་ཡང་ཐུགས་ཕན་གསོ་གི་ཡོད་རེད་ལ། ལགས་སོ་ལགས་སོ། ད་འདི་འདྲ་བོ་ཡིན་ན་ཨ་ནི་རིན་ཆེན་བྱུ་མ་25་རེད་ལ། བྱུ་མ་25་འདི་གིས་ཡང་ཐུགས་ཕན་ག་རེ་གསོ་གི་རེད་ཞུས་ན། མགོ་གི་ན་ཚ་འདུག་བ་ལ། མགོ་མང་པོ་དབུ་མང་པོ་སྙུང་བསྡད་མཁན་རེད། ནི་དབུ་སྙུང་ཡས་འདི་ལ་ཡང་ད་ན་ཚ་མང་པོ་ཅིག་མ་འདྲ་བ་མང་པོ་ཡོད་རེད་བ། རླུང་གི་དབུ་སྙུང་ཡས་དང་ཨ་ནི་ཁྲག་ཤེད་སྙུང་གཞི་རྐྱེན་གྱིས་དབུ་སྙུང་ཡས་ལ་སོགས་པ། ཡང་རྩ་གི་ན་ཚ་རྐྱེན་གྱིས་དབུ་མགོ་ན་ཡས་ལ་སོགས་མང་པོ་ཞིག་ཡོད་དུས་འདི་རྩ་དཀར་དང་འབྲེལ་བའི་རེད་བ། མགོ་ད་དཔེར་ན་དེ་འདྲ་མའི་གྷི་རེན་ཟེར་གྱི་རེད་བ་ལ། དེ་གའི་རིགས་ལ་ཡང་རྩ་ནད་ལ་ཡང་འདི་དཔེ་ཡག་པོ་ཅིག་ཡོད་རེད་ལ། འདི་ཙམ་མིན་པའི་གི་དེ་འདྲ་ད་ང་ཚོ་གྲིབ་སྐྱོན་གྱི་ན་ཚའི་རྐྱེན་གྱིས་རིགས་གཅིག་ལ་ཡང་དེ་འདྲའི་ད་པེ་ར་ལའི་སིས་ཟེར་དུས་ཙམ་པ་ད་ང་ཚོའི་གཞོགས་ཕྱེད་ཀ་དང་གཞོགས་གཅིག་ང་ཚོ་ཡིན་ན་ད་ཚོར་བ་མེད་པ་ཆགས་པ་དང་དེ་འདྲའི་རེད་ཡོད་རེད་བ། དེ་ཚོ་ལ་ཡང་ཐུགས་ཕན་གསོ་གི་རེད། དེ་ནི་སྐེད་པ་སྙུང་མཁན་དེ་འདྲའི་རྩ་འཆུས་པ་ལ་སོགས་པ་རྩ་དཀར་གྱི་ན་ཚ་ད་པུས་མོ་སྙུང་མཁན་པུས་མོ་གྲུམ་བུ་ལ་རྩ་གི་གྲུམ་བུ་དེ་འདྲ་ཡོད་དུས་དེ་གས་ལ་ཡང་ཐུགས་ཕན་གསོ་ཡས་དེ་འདྲ་མང་པོ་ཅིག་ཡོད་རེད་ལ། ལགས་ལགས། ཨོ་དེ་འདྲ་ཅིག་རེད། ད་འདི་འདྲ་བོ་ཡིན་ན་རིན་ཆེན་གྲང་སྦྱོར་རེད་བ་ལ། དཔེར་ན་རིན་ཆེན་གྲང་སྦྱོར་འདྲ་བོ་དེ་ཡིན་པ་ཡིན་ན་རིན་ཆེན་གྲང་སྦྱོར་ཀུན་གྱི་རྒྱལ་པོ་ཡིན་གསུང་གི་ཡོད་རེད། འདི་ན་ཚ་མང་པོ་ཅིག་ལ་ཡང་སྔོན་འགོག་ལ་ཐུགས་ཕན་གསོ་གི་ཡོད་རེད། སྔོན་འགོག་འདི་ག་རེ་ལ་ཐུགས་ཕན་གསོ་གི་རེད་ཟེར་བ་ཡིན་ན། ཨ་ནི་སྙིང་ལ་ཡ་སྙིང་གི་རྒྱུ་བ་ཡག་པོ་ཡོང་ཡ་ལ་ཐུགས་ཕན་གསོ་ཡས། ཨ་ནི་སྐུ་གཟུགས་ཀྱི་མིའི་ཟུངས་སྟོབས་ཉམས་བསྡད་པ་ཅིག་ཡིན་ན་གཟུགས་པོའི་གི་ཟུངས་སྟོབས་ཀྱི་མདངས་རྒྱས་ཡས་ལ་ཐུགས་ཕན་གསོ་ཡས། ཕོ་བ་ལ་ཐུགས་ཕན་གསོ་ཡས། ཕོ་བ་ན་ཡས་རེད་བ། ཁྲག་ཡག་པོ་སྐྱེ་ཡས་ལ་ཕན་ཐོགས་པ། ད་འདི་དང་འདི་འདྲ་བའི་འབྲས་ནད་ཀེན་སར་གྱི་རིགས་སྐྲན་གྱི་རིགས་ཨ་ནི་ཕོ་བ་སྐེད་པ་ད་རྒྱུ་མ་ལ་སོགས་པའི་མང་པོ་ཅིག་ལ་ཐུགས་ཕན་གསོ་གི་ཡོད་རེད་ལ། ལགས་སོ་ལགས་སོ། ད་འདི་འདྲ་བོ་ཡིན་པ་ཡིན་ན་དཔེར་ན་བཙོ་བཀྲུ་ཟླ་ཤེལ་རེད་ལ། ད་བཙོ་བཀྲུ་ཟླ་ཤེལ་འདི་ཡིན་ན་གཙོ་ཆེ་དེ་ཕོ་བ་རང་ལ་ཕོ་བ་སྨུག་པོའི་ནད་ཕོ་བ་ཆུ་སྒྱུར་ཕོ་བ་ལ་ཡ་ཚབ་ཤ་རྒྱག་ཡས་རེད་བ་ལ། ཕོ་བ་ལ་ཡ་གྲོད་ཁོག་སྦོས་བསྡད་པ་ཞལ་ལག་འཇུ་མ་ཐུབ་པ་ཕོ་བ་ཟུག་གཟེར་ཡོད་མཁན་ལ་སོགས་པའི་གི་གཙོ་བོ་ཅིག་ཕོ་བ་ལ་ཡ་མང་བ་ཅིག་ཐུགས་ཕན་གསོ་གི་རེད་ལ། ལགས་སོ་ལགས་སོ། ད་འདི་འདྲ་བོ་ཡིན་ན་རིན་ཆེན་མང་སྦྱོར་རེད། རིན་ཆེན་མང་སྦྱོར་འདི་འདྲ་བོ་ཡིན་པ་ཡིན་ན་གཙོ་ཆེ་འདི་ག་རེ་ལ་ཐུགས་ཕན་གསོ་གི་རེད་ཟེར་ན་དུག་དང་རེད་བ་ལ། ཟས་དུག་ཤོར་ཡས་ལ་སོགས་པ་དུག་གི་རིགས་ག་རེ་ཡིན་པ་ཡིན་ནའི་རེད་བ། ཨེ་ལར་ཇི་གི་རིགས་དེ་འདྲའི་མ་འཕྲོད་པའི་རིགས་དེ་འདྲའི་ཞལ་ལག་མ་འཕྲོད་པ་དུག་ལོག་དེ་འདྲའི་རིགས་མ་འཕྲོད་པ་སེམས་ཅན་དེང་སང་དུས་ཚོད་ལ་ཡང་སེམས་ཅན་དང་དེ་འདྲའི་གི་རྐྱེན་གྱིས་ཡང་དེ་འདྲའི་མ་འཕྲོད་པ་དེ་འདྲ་མང་པོ་ཆགས་ཡས་ཅིག་འདུག་བ། པགས་པའི་ན་ཚ་ཟ་འཕྲུག་དེ་འདྲའི་རིགས་ལ་ཐུགས་ཕན་གསོ་གི་རེད། ཆམ་པ་ཡ་མ་གློ་བའི་གི་ན་ཚ་གློ་བ་གཅོང་ནད་ཀྱི་ན་ཚ་གློ་བ་ལ་ཊི་བི་ཡོད་པ་རེད་བ་ལ། དེ་མིན་པའི་གི་ད་དུང་ད་ཅིག་གློ་མང་པོ་རྒྱབ་ཡས་ལ་སོགས་པ་དེ་འདྲའི་ཐུགས་ཕན་མང་པོ་ཅིག་གསོ་གི་རེད་ལ། དེ་འདྲ་རེད། ད་འདི་འདྲ་བོ་ཡིན་ན་ད་གཡུ་རྙིང་ཟེར་གི་རེད། རིན་ཆེན་གཡུ་རྙིང་ཅིག་རེད། རིན་ཆེན་གཡུ་རྙིང་འདི་འདྲ་བོ་ཡིན་པ་ཡིན་ན་ད་གཙོ་ཆེ་འདི་ག་རེ་ལ་ཐུགས་ཕན་གསོ་གི་རེད་ཟེར་ན་དེ་འདྲ་རེད། མཆིན་པ་གི་ན་ཚ་རེད་བ། མཆིན་པའི་གི་ནུས་སྟོབས་གོང་འཕེལ་བཏང་ཡས་ལ་ཐུགས་ཕན་གསོ་ཡས། མཆིན་པ་མཁྲིས་པ་ན་ཚ་མཆིན་པ་ཀེན་སར་ཡོད་པ་ཆང་རག་མང་པོ་མཆོད་མཁན་ཚོ་ཡིན་པ་ཡིན་ན་དེ་གའི་རིགས་དེ་ཡག་པོ་བཞེས་ཐུབ་ན་ཡག་པོ་ཡོད་རེད། དམིགས་བསལ་གྱི་ཧེ་པ་ཊའི་ཊི་ན་ཚ་ཡོད་མཁན་ཧེ་པ་ཊའི་ཊི་གཅིག་པོ་མིན་པའི་ད་དེ་བ་ལ་ཡ་མཆིན་པ་ལ་ཡ་མཆིན་པའི་གི་ཚིལ་ལུ་རྒྱས་བསྡད་པ་མཆིན་ཚིལ་རྒྱས་པ་རེད་བ། ཕེ་ཊི་ལི་ཝར་ཟེར་གི་རེད་བ་ལ། དེ་གའི་རིགས་ལ་ཡ་གཅིག་ཐུགས་ཕན་ཅིག་གསོ་གི་རེད། ད་དེ་ནས་མཐའ་མ་དེ་རེད། ད་དེ་རིན་ཆེན་ཚ་སྦྱོར་རེད་ལ། ད་དེ་གཙོ་ཆེ་ཅིག་གྲང་བའི་ན་ཚ། བྲང་བ་གྲུང་པོ་ཡོད་མཁན། དེ་ནས་ཡང་པགས་པའི་གི་ན་ཚ་དེ་འདྲ་ཡོད་མཁན། པགས་པའི་ན་ཚ་ལ་ཡང་སོ་རི་ཡ་དང་ད་དེ་བ་ལ་ཨེག་ཛི་མ་དེ་འདྲ་རེད། ཨ་ནི་ཨེག་ཛི་མ་ཟེར་དུས་པགས་ནད་ཟ་ཁོང་གི་ན་ཚ་དེ་འདྲ་མང་པོ་ཞིག་ཡོད་རེད་བ་ལ། དེ་གའི་རིགས་ལ་ཐུགས་ཕན་གསོས་ཀྱི་རེད། ད་ཡིན་ན་འདི་ཡང་མང་པོ་ཞེ་པོ་ཅིག་བཤད་ཡས་མིན་པ་བྱས། ད་འདི་གཙོ་བོ་དེ་སོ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 ་སྨན་པ་བོད་པའི་སྨན་པ་ག་བ་བསྟེན་པ་ཡིན་ནའི་འདི་ལ་བཀའ་འདྲི་གནང་གི་གནང་གི་ཅིག་བཤད་ཡས་བྱས། གཙོ་ཆེ་འདི་བྲང་བ་དང་གྲུང་པོ་ལ་སོགས་པ་ད་མང་པོ་ཅིག་ལ་དུག་དང་ཆུ་སེར་དང་ལ་སོགས་པ་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་རེད་ལ། ད་གཙོ་བོ་གཙོ་ཆེ་དེ་ང་ཚོ་སྨན་རྩིས་ཁང་ནས་ད་རིན་ཆེན་རི་བོ་དེ་ལ་གྲངས་གནས་ཁག་བརྒྱད་ཅིག་ཡོད་རེད། དེ་གས་དེ་ཁྱེད་རྣམ་པ་ཚོ་གིས་ད་ནམ་རྒྱུན་འཛམ་བུ་གླིང་ཤར་ནུབ་གང་ས་ལ་བཞུགས་པའི་ང་རང་ཚོ་བོད་རིགས་སྤུན་ཟླ་དང་ཧི་མ་ལ་ཡན་གྱི་རི་རྒྱུད་ཀྱི་མི་རེད། སུ་ཡིན་པ་ཡིན་ན་ཡང་དེ་གའི་རིགས་དེ་སྐབས་རེ་སྐབས་རེ་བཞེས་གནང་ཐུབ་པ་ཡིན་ན་ཨ་ནི་སོ་སོ་གི་ན་ཚ་མང་པོ་ཅིག་ལ་ཡང་ན་ཚ་ག་རེ་ཡོད་རྒྱུ་དེ་རེད་བ། དྲག་སྐྱེད་ལ་ཕན་ཐོགས་དང་ཨ་ནི་དེ་འདྲ་ནས་སྙུང་གཞི་མེད་པ་ཡིན་ན་ཡང་ཨ་ནི་མང་མང་པ་སྐབས་རེ་སྐབས་རེ་མཚམས་རེ་མཚམས་རེ་མཚམས་རེ་བཞེས་ཐུབ་པ་ཡིན་ན་ཨ་ནི་ནད་གཞི་འདི་སྔོན་འགོག་ལ་ཡང་ཐུགས་ཕན་ཅིག་ཏན་ཏན་ཅིག་གསོ་ཡས་ལ་ཕན་ཐོགས་ཡོད་རེད་ཞེས་ཞུ་ཡས་ཡིན། ད་ལྟ་རིན་ཆེན་རིལ་བུ་བརྒྱད་དེ་མཆོད་དུས་ཙམ་པ་དེ་ཟླ་བ་གཅིག་གི་ནང་ལོགས་ལ་དཔེར་ན་གཅིག་འདྲ་ཅིག་དང་ཡང་ན་གཉིས་འདྲ་ཅིག་འདུག་སེ་ཟ་ན་འགྲིག་གི་རེད། ག་འདྲས་ཡིན་ན་ལ། ལགས་རེད་ལགས། ད་འདི་སོ་སོ་སོ་འདི་གཟིགས་ཡས་རེད། དཔེར་ན་མི་ནད་པ་གཅིག་ཡིན་པ་ཡིན་ན་སོ་སོ་ལ་དཔེར་ན་ཕོ་བ་སྙུང་མཁན་མི་གཅིག་ཡོད་པ་ཡིན་ན་ཕོ་བ་སྙུང་མཁན་མི་འདི་གི་ན་ཚ་འདི་གཞི་ཆེ་ཆུང་འདི་ལ་གཟིགས་དགོས་རེད་བ་ལགས། ན་ཚ་འདི་དཔེར་ན་ཕོ་བ་དཔེ་སྡུག་ཅག་སྙུང་མཁན། ཕོ་བ་ལ་ཟུག་མང་པོ་སྐྱོན་མཁན། ཕོ་བ་ལ་ཡ་ད་ཚབས་ཆ་ལ་ཆུ་སྐྱོར་ལ་སོགས་པ་འདི་འདྲ་མང་པོ་ཡོད། འདི་འདྲ་ཡིན་པ་ཡིན་ན་ཨ་ནི་རིན་ཆེན་རིལ་བུ་གི་ད་ཟླ་བ་གཅིག་ལ་ཚར་གཉིས་སུ་བཏང་དགོས་ཡས་འདྲ་བོ་རེད་བ་ལགས། ད་དཔེར་ན་དེ་ལས་ཀྱང་ལྷག་ཡང་དཔེ་ཕོ་བ་དེ་དཔེ་ཛ་དྲག་པོ་རེད་བ། སྙུང་གཞི་དེ་ཛ་དྲག་པོ་ནད་གཞི་ལྕི་བོ་དང་ན་ཚ་ཚབས་ཆེན་པོ་དང་ན་ཚ་ཛ་དྲག་པོ་ཡོད་པ་ཡིན་ན་ཨ་ནི་ཡང་བདུན་ཕྲག་སྐབས་རེ་ནད་པ་རིགས་གཅིག་ལ་ཡང་བདུན་ཕྲག་རེ་ལ་ཚར་རེ་བཏང་དགོས་ཡས་དེ་འདྲའི་གི་ཡོང་གི་ཡོད་རེད། གལ་སྲིད་ཡང་དེ་འདྲའི་མེད་པ་བྱས་ནམ་རྒྱུན་ཕོ་བ་བདེ་བོ་མེད་པ་ཅིག་བྱས་ཡང་དེ་འདྲའི་རང་དེ་ཙམ་ཅིག་ཛ་དྲག་པོ་ནི་མེད་པ་ཡིན་ན་ཨ་ནི་ཟླ་བ་རེ་ལ་ཚར་རེ་ཙམ་ཅིག་བཞེས་ན་ཡང་མ་འགྲིག་ཡས་ཡོད་མ་རེད། ད་འདི་སོ་སོའི་གི་ནི་ན་ཚ་ལ་དེ་གཟིགས་གཟིགས་གནང་དགོས་རེད། ནད་གཞི་ལ་ལགས་འོང་། མི་བདེ་ཐང་དུད་འགྲོ་གི་དེ་སྨན་དེ་བསྟེན་པ་ཡིན་ན་ཟླ་གཅིག་ལ་རིལ་བུ་གཅིག་ཙམ་མཆོད་ན་འགྲིག་གི་རེད། ལགས་འོང་། གཅིག་ཙམ་གཅིག་ཙམ་རེད་བ་ལགས། དེ་ཡང་ད་ངེད་ཀྱི་ནམ་རྒྱུན་ག་རེ་ཞུ་དགོས་ཟེར་ན་ད་མི་དེ་དེ་གས་ལ་ཡ་སོ་སོ་ལ་ནད་གཞི་མེད་པ་ཡིན་ན་ཨ་ནི་རིན་ཆེན་རིལ་བུ་ག་རེ་ཡིན་པ་ཡིན་ན་ཡང་རེད་བ། ད་ཏོག་ཙམ་བརྗེ་པོ་འདྲ་སློག་ནས་རེད་བ། དཔེར་ན་ཟླ་བ་གཅིག་ལ་གྲང་སྦྱོར་བཞེས་པ་ཡིན་ན་ཟླ་བ་གཅིག་ལ་མང་སྦྱོར་བཞེས། ཟླ་བ་གཅིག་ལ་མང་སྦྱོར་བཞེས་པ་ཡིན་ན་ཟླ་བ་གཞན་པ་དེ་ལ་ནི་ཆུ་མར་25་རེ་ན་བསམ་པ་ལ་སོགས་དེ་ཚོ་སྐབས་རེ་སྐབས་རེ་རེས་མོས་བྱས་ནས་ཞུས་པ་ཡིན་ན་ནད་གཞི་མང་པོ་ཅིག་སྔོན་འགོག་དང་དེ་འདྲ་ལ་ཐུགས་ཕན་གསོས་ཀྱི་རེད་བ་ལགས། རིན་ཆེན་རིལ་བུ་དེ་དུས་ཚོད་རབ་དེ་སྨན་གཞན་པ་ཡིན་ན་ཅིག་སྔ་དྲོ་དང་ཕྱི་དྲོ་དང་དགོང་དྲོ་ཅིག་ཉིན་གུང་ཅིག་ཡོད་རེད་པ། ལགས་རེད་ལགས། རིན་ཆེན་རིལ་བུ་དེ་ཡང་ཅིག་དུས་ཚོད་ཁྱད་པར་རེ་ཡོད་རེད་པས། ལགས་རེད་ལགས། འདི་ལྷ་རབ་བྱུང་ན་ཡག་ཤོས་བྱུང་ན་ཞོགས་ཀས་བཞེས་དེ་དཔེ་གལ་ཆེན་པོ་རེད་ལགས། ཞོགས་ཀས་བཞེས་པ་ཡིན་ན་ནི་ཞོགས་ཀས་འདི་ཐོ་རངས་དགོང་དག་སྦངས་ནས་བཞག་ན་ནི་ཞོགས་ཀས་ཐོ་རངས་སྔ་པོ་བྱས་ནས་བཞེས་ཐུབ་ན་ཨ་ནི་སོ་སོའི་གི་སྐུ་གཟུགས་ལ་ཡང་ཕན་པ་དང་ཨ་ནི་སྨན་གྱི་སྨན་ནུས་འདི་ཡག་ག་ད་འདི་ཡང་དམིགས་བསལ་གྱི་ད་ལྟ་མཚན་ནག་ཁུང་ལ་ད་མཚན་གང་དགོང་དག་གི་ཞལ་ལག་མཆོད་བྱས་མཚན་གང་ཆུ་ཚོད་8་ད་6 7་8་ཟིན་གྱི་ཡོད་རེད་བ་ལགས། དེ་དུས་ཙམ་པ་ཨ་ནི་ང་ཚོ་ཞལ་ལག་བཅད་མེད་པ་བྱས་ཕོ་བ་དེ་སྟོང་པ་སྟོང་རྐྱང་གཙང་མ་ད་སྟོང་ཟད་ཅིག་ཆགས་བསྡད་ཡོད་དུས་ཨ་ནི་ཞོགས་ཀས་ཡར་བཞེངས་པ་དང་རིན་ཆེན་རིལ་བུ་འདི་ཚོ་བཞེས་ཐུབ་པ་ཡིན་ན་ཨ་ནི་དེའི་གི་སྨན་ནུས་ཆེ་བ་དང་ཕན་ནུས་མྱུར་བ་འདི་ལ་ཡང་ཐུགས་ཕན་གསོས་ཀྱི་ཡོད་རེད་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། དེ་རིང་དེ་བཅར་འདྲི་ཞུ་བར་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ལགས་ལགས། ཐུགས་རྗེ་ཆེ་གནང་། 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 ཕྱག་གཉིས་ཁ་ཐུག་ཕར་བརྐྱངས། དབུ་ཕར་བཏང་། སླར་ཡང་ཡིན་ད། ཐེངས་མ་གཉིས་གཉིས། གཅིག་གཉིས། གསུམ། བཞི་དང་ལྔ། དབུགས་ཡར་ལེན། ཕྱག་གཉིས་ཁ་ཐུག་བརྐྱངས། དབུགས་ཕར་བཏང་། གཞོགས་གཡོན་ཕྱོགས་ལ་གཡོར། འདུག་གཅིག་གཉིས། གསུམ། བཞི་དང་ལྔ། དབུགས་ཕར་བཏང་། ཕྱག་གཉིས་ཁ་ཐུག་ཕར་བརྐྱངས། ཨ་ནི་ཐུགས་ཐག་རང་བཞུགས་རེད་བ། ཨ་ནི་དེ་སྐེད་པ་གཡུག་ཤོག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། 13། 14། 16། 17། 18། 19། 20་བྱས། འདུག་སེ་གཡུག་ཤོག་ཨ། སྐེད་པ་གཡུག་གིན་གཡུག་གིན་ལ་ཕྱག་གཉིས་དེ་གཅིག་འོ་འདུག་སེ་གཉིས། གསུམ། བཞི། ལྔ། དྲུག་སྐེད་པ་གཡུག་ཤོག་ཨ། ཤུགས་ཆེ། བརྒྱད། དགུ། 10། 11། 12། 13། 14། 15་བྱས་ནང་སྐོར་ལ་ཡིན་ད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10་བྱས། ཨ་ནི་ལྷོད་ལྷོད་བྱས་ནས་མར་བཞུགས། དབུགས་ཡར་ལེན། ཕྱག་གཉིས་ཁ་ཐུག་གནམ་ལ་མར་བརྐྱངས། པུས་མོ་གཉིས་བསྐུམ། དབུགས་ཕར་བཏང་། ཡར་བཞེངས། དབུགས་ཡར་ལེན། ཕྱག་གཉིས་ཁ་ཐུག་ཡར་བརྐྱངས། པུས་མོ་གཉིས་བསྐུམ། ད་རེས་དེ་ལ་དབུགས་འདི་སྐར་ཆ་ཁ་ཤས་ཅིག་ཟིན་ན། གཅིག་གཉིས། གསུམ། བཞི་དང་ལྔ། དབུགས་ཕར་བཏང་། ཨ་ནི་ལྷོད་ལྷོད་བྱས་ནས་བཞུགས། སྐེད་པ་གཡུག་བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། 13། 15། 16། 17། 18། 19། 20། 21། 22། 23། 24། ཚུར་ཕར་བརྐྱངས་རེད་བ། དེ་ནས་ལག་པ་སྐོར་ར་རྒྱག་ཤོག་ཨ། ད་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10་བྱས། ནང་སྐོར་ལྔ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10་བྱས། ཕྱག་ཡར་དང་མཇིང་པ་གཉིས་བརྐྱངས། པུས་མོ་ཁ་ཐུག་ཡར་འདི་བྱས་རེད་བ། ཕྱག་གཉིས་ཁ་ཐུག་བརྐྱངས། མཇིང་པ་ལྷོད་ལྷོད་བྱས། གཅིག་གཉིས། གསུམ། བཞི་དང་ལྔ་བྱས་ནས་ཨ་ནི་back to downward dog ལ་ཕེབས་ཤོག་ཨ། ཁྱེད་རྣམ་པ་ཚང་མ་ནམ་རྒྱུན་ནང་བཞིན་downward dog ལ་ཕེབས། ཁྱི་ཁ་ཐུག་ལ་བལྟས་པའི་རྣམ་པ་ནང་བཞིན་བསྟན། གཉིས། གསུམ། བཞི། ལྔ། དྲུག་བདུན། དབུགས་ཕར་བཏང་། རྐང་པ་གཉིས་འདུག་སེ་བྱས་བསྐུམ་ནས། པུས་མོ་གཡོན་པ་འདི་འདུག་སེ་བྱས་མར་བསྐུམ། ད་ཡིན་ད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། and་10་བྱས། ཕྱག་གཡས་པ་འདི་རྐང་པ་གཡོན་པའི་འཁྲིས་ལ་འཁྱེར། དབུགས་ཡར་ལེན། མཇུག་གཡོན་ལ་གཟིགས། ཕྱག་གཡོན་པ་འདི་ཡར་ད་ནང་བཞིན་ཁ་ཐུག་བརྐྱངས། གནམ་ལ་ཡར་གཟིགས། གཅིག་གཉིས། རྐང་མར་འདུག་སེ་གནང་། དེ་ནས་སྐར་ཆ་15་འདི་ཟིན། གཅིག་གཉིས། གསུམ། བཞི་དང་ལྔ། སྙིང་ག་ལ་ཐལ་མོ་སྦྱར། དབུགས་ཕར་བཏང་། དེ་ནས་དབུགས་ཡར་རྔུབ། དབུགས་ཕར་བཏང་། མཇུག་གཡོན་ལ། གཡོན་པ་ཁ་ཐུག་བརྐྱངས། གཡས་པ་བསྐུམ། ཨ་ནི་ལྷོད་ལྷོད་བྱས་ནས་བཞུགས། འདུག་སེ་ལྷོད་ལྷོད་བྱས་ནས་བཞུགས། གཅིག་གཉིས། གསུམ། བཞི་དང་ལྔ། དབུགས་ཕར་བཏང་། ཕྱག་གཉིས་ས་ལ་བཞག་ཡང་བསྐྱར་སླར་ཡང་ཁྱི་ཁ་ཐུག་ལ་བལྟས་པའི་ཚུལ་དེ་ནི་མདུན་ལ་ཚུར་འཁྱེར་བྱས། འདུག་བྱས་ནས་ཨ་ནི་ལྷོད་ལྷོད་བྱས་ནས་pigeon pose ལ་འདུག་བཞུགས་ན་འགྲིག་རེད་བ། ཁོང་རང་བདེ་ཐང་གི་རྣམ་པ་བསྟན། འོ་འདུག་བྱས་ལྷོད་ལྷོད་བྱས་ནས་བཞུགས། བྱས་པུས་མོ་གཉིས་ཁ་ཐུག་ཡར་འདུག་བཞག་པ་ནང་བཞིན་བྱས། ཏོག་ཙམ་ཅིག་ཅུང་ཟད་པུས་མོ་གཉིས་རེ་རེ་ཏོག་ཙམ་ཅིག་གནང་རེད་བ། རེ་རེ་གནང་། དེ་ནས་དབུས་ལ་དབུགས་ཡར་ལེན། ཕྱག་གཡས་པ་གནམ་ལ་ཡར་བཀྱག་དབུགས་ཕར་བཏང་། ཕྱག་གཡས་པ་དེ་རྟིང་པ་གཡས་པའི་སྒང་ལ་བཞག་ཕྱག་གཡོན་པ་དེ་འདུག་སེ་ཕར་བྱས་རྒྱབ་ལ་འཁྱེར། གསུམ། བཞི་དང་ལྔ། དབུགས་ཕར་བཏང་བྱས། ཙོག་ཙོག་བྱས་ནས་བཞུགས། ཕར་བཏང་། རྟིང་པ་གཡོན་པའི་སྟེང་ལ་ཕྱག་གཡོན་པ་བཞག་དབུགས་ཡར་ལེན། ཕྱག་གཡས་པ་གནམ་ལ་ཕར་བརྐྱངས་བྱས་ཁ་ཐུག་དེ་ནས་བྱས་ནས་བཞུགས། གཅིག་གཉིས། གསུམ། བཞི་དང་ལྔ། དབུགས་ཕར་བཏང་། ལྷོད་ལྷོད་བྱས་ནས་བཞུགས། ཡང་ཡིན་ད། ད་ད་རེས་སླར་ཡང་དབུགས་ཡར་ལེན། པུས་མོ་གཉིས་ཙོག་ཙོག་གནང་། པུས་མོ་གཉིས་ཏོག་ཙམ་སྟྲེཆ་གནང་། ཞབས་གཡས་པ་འདུག་སེ་བཞུགས་གནང་། ཕར་བརྐྱངས། ལོག་ཡ། དེ་ནས་དབུགས་ཡར་ལེན། རྐང་པ་གཡས་པའི་སྟེང་ལ་གྲུ་མོ་གཡོན་པ་བཞག་ཕྱག་གཡོན་པ་དེ་འདུག་སེ་ཕར་བྱས་ནས་མཇུག་གཡོན་ཕྱོགས་ལ་གཟིགས། འོ་འདུག་སེ་གནང་། གཅིག་གཉིས། གསུམ། བཞི། གཅིག་གཉིས། གསུམ། བཞི་དང་ལྔ། ག་ལེ་བྱས་ནས་ཡར་བཞེངས་བྱས། སླར་ཡང་པུས་མོ་གཡས་པ། དེ་ནས་སླར་ཡང་དབུགས་འདི་ཡར་ལེན། དཀྱིལ་མ་ལ་ཡར་ཙོག་ཙོག་བྱས་ནས་བཞུགས། དབུགས་ཕར་བཏང་། ཨ་ནི་འདུག་སེ་ཕར་འབུད་རྒྱག་རྒྱག་ས་ལ་མར་ཉེ་བོ་མར་ཉལ་གྱི་ཡོད་པ་ནང་བཞིན་ཅིག་རེད་བ། བརླ་ཤ་གཡོན་པ་དེ་ས་ལ་ཕར་ཉེ་བོ་འཁྱེར། པུས་མོ་གཡོན་པ་དེ་ཕར་འབུད་རྒྱག་རྒྱག་ཡིན་ད། དབུགས་ཡར་ལེན། དཀྱིལ་མ། དབུགས་ཕར་བཏང་བྱས། པུས་མོ་གཡས་པ་དེ་མར་ས་ལ་མར་འབུད་རྒྱག་རྒྱག་གཅིག་གཉིས། གསུམ། བཞི་དང་ལྔ། དབུགས་ཡར་ལེན། ཨ་ནི་དཀྱིལ་མ་ལ་བཞུགས། ད་རེས་ཡིན་ད། ཕྱག་གཡས་པ་དེ་བརླ་ཤ་གཡས་པའི་གི་ནང་ལོགས་ལ་བཅུག་བྱས། ཨ་ནི་ཕྱག་གཉིས་དེ་རྒྱབ་ལ་མར་ཐུག་ཡས་ཀྱི་ཐབས་ཤེས་བཏང་ནས་མཇུག་གཡས་ཕྱོགས་ལ་གཅུ་རི་ལོག་འོ་འདུག་སེ་བྱས། ཕྱག་གཡས་གཡོན་གཉིས་རྒྱབ་ལ་མ་ཐུག་ན་གལ་མ་རེད། ཐུག་ཡས་ཀྱི་ཐབས་ཤེས་བཏང་། མ་ཐུག་པ་ཡིན་ན་གལ་ཆེན་མ་རེད། དབུགས་ཡར་ལེན། ཙོག་ཙོག་ལ་བྱས་ཏེ་བཞུགས། ཕྱག་གཡས་པ་འདི་ད་རེས་བསྡད་འདུག་ཨ། གཡས་པ་གཅིག་པོ་ལ་འཇུས། དཀྱིལ་མ་ལ་ཡར་འཁྱེར། དབུགས་ཕར་བཏང་། སླར་ཡང་པུས་མོ་གཡོན་པ་ཕར་པུཤ་བྱས། དབུགས་ཡར་ལེན། དཀྱིལ་མ་ལ། དབུགས་ཕར་བཏང་། ཕར་བྱས། མར་ས་ལ་ཉེ་བོ་ཉེ་བོ་བྱས། དབུགས་ཡར་ལེན། དཀྱིལ་མ་ལ། དབུགས་ཕར་བཏང་། ཕར་ཉེ་བོ་བྱས་ནས་ཧོལ་བྱས། སེ་ཀེན་15་ཅིག་སྐར་ཆ་15་ཅིག་དབུགས་འདི་ཟིན། གཅིག་གཉིས། གསུམ། བཞི་དང་ལྔ། དབུགས་ཡར་ལེན། དཀྱིལ་མ་ལ་འཁྱེར་ནས། ཨ་ནི་གཟིགས་ཨ། ཕྱག་གཡོན་པ་འདི་བརླ་ཤ་གཡོན་པའི་ནང་ལོགས་བླུགས། རེད་བ། ཕྱག་གཡས་པ་དང་གཡས་གཡོན་གཉིས་ཀ་ཁོ་ནའི་རྒྱབ་ལ་ཁོ་གཉིས་ཐུག་པ་བྱས་བྱས། ཨ་ནི་མཇུག་གཡས་ཕྱོགས་ལ་ཕར། ཁ་ས་དཔྲལ་བ་འདི་རྐང་པ་ལ་ཐུག་བརླ་ཤ་འདི་བྲང་ལ་ཐུག་གཅིག་གཉིས། གསུམ། བཞི་དང་ལྔ། དབུགས་འོག་འདི་བརླ་ཤ་ལ་ཐུག་དཔྲལ་བ་འདི་རྐང་པ་ལ་ཐུག་མཇིང་པ་ལྷོད་ལ་ཕབ། འོ་འདུག་སེ་བྱས། གཅིག་གཉིས། གསུམ་བྱས། རིང་གི་ཡོ་ག་འདི། ལུས་ཡོངས་ཀྱི་བ་གཟུགས་པོའི་གི་ཁྲག་རླུང་གི་རྒྱུ་བ་ལ་ཕན་ཐོགས་ཡས། ཨ་ནི་འཚོ་རླུང་རག་ཡོད་རེད། ང་ཚོ་ལ་འཚོ་རླུང་མང་པོ་བྱེད་པ་དབུགས་ཀྱི་རྒྱུ་བ་ཡར་རྔུབ་པ་དང་ཕར་བཏང་བ་ལ་བརྟེན་ནས་མིའི་གཟུགས་པོའི་ནང་ལ་ཡར་ཕྱིའི་གི་འབྱུང་བ་ལྔ་གི་བཅུད་ཀྱི་འཚོ་རླུང་བྱེད་ཡོད་རེད་བ། དེ་དཔེ་མ་སྲིད་ཡག་པོ་ཞིག་ང་ཚོ་ལ་ཚུར་རག་ཐུབ་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་གི་གཟུགས་པོའི་ནང་ལ་ཡ་འཚོ་རླུང་ག་རེ་རག་པ་དེ་གས་དེ་གིས་ཨ་ནི་ནང་གི་ད་དོན་ལྔ་སྣོད་དྲུག་དང་ཕྱིའི་གི་ང་ཚོ་གི་ཤ་རུས་པ་རྩ་རྒྱུས་པ་ལ་སོགས་པ་དེ་གས་དེ་ལ་ཡ་ཨ་ནི་མཉེན་ཆ་དོད་པོ་ཆགས་ཡས་དང་རེད་བ། ལྡེམ་ཤ་མྱུར་པོ་ཆགས་ཡས། ཨ་ནི་ཚིགས་དང་རྩ་དང་རུས་ཁོག་དེ་གས་དེ་མཁྲེགས་པོ་དང་བརྟན་པོ་གནས་ཐུབ་ཡས་ལ་ཕན་ཡས་ལ་སོགས་པའི་གི་ད་ག་འདྲ་ཕན་ནུས་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་གས་དེ་ཆ་ཚང་ཅིག་ང་ཚོའི་གི་ད་ལྟ་ཆུ་ཚོད་1་གི་རིང་ལ་འགུལ་སྐྱོད་ད་ཡག་པོ་རྒྱབ་ཐུབ་ཡས་དེ་གི་ཕན་ནུས་ཞེ་པོ་ཅིག་བྱུང་ཡོད་རེད་བ། ཕན་ཐོགས་ཞེ་པོ་ཅིག་དེ་གས་དེ་ག་རེ་བྱུང་བ་ཚང་མ་ད་སོ་སོ་དགའ་བ་སྒོམ་རེད་བ། སེམས་ལ་བདེ་སྐྱིད་ཀྱི་ཚོར་བ་སྒོམ། སྤྲོ་སྣང་སྒོམ་རེད་བ། ཨ་ནི་སེམས་ལ་ཡང་ཞི་བདེ་སྒོམ་རེད་བ། ཨ་ནི་སེམས་ལ་ཡང་ཅིག་སེམས་སྐྱིད་པོའི་གི་ཚོར་བ་དེ་སྒོམ་པ་ཡིན་ན། སྒོམ་ག་ཚོད་སྒོམ་ཐུབ་པ་དང་ག་ཚོད་ཀྱི་སེམས་ལ་ཡང་བདེ་སྐྱིད་ཀྱི་ཚོར་བ་དེ་གནས་པ་ཡིན་ན། ད་ག་ཙམ་ཅིག་གིས་ཨ་ནི་ང་ཚོའི་ལུས་སེམས་བདེ་ཐང་ལ་ཡང་ཕན་ཐོགས་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་ཙང་ཨ་ནི་ད་རིང་གི་ལུས་སྦྱོང་ཡོ་ག་དེ་ཡག་པོ་ཅིག་བྱུང་སོང་བསམ་རེད་བ། བསམ་ནས་ཨ་ནི་ང་ཚོ་ཡིན་ད་ནམ་རྒྱུན་ནང་བཞིན་དབུགས་རིང་པོ་ཡར་ལེན།